ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ད་ལྟ་རང་ལས་ཀ་ནས་སླེབས་ཡིན་ར། ཨ་ནི་ཁ་སང་ངེད་ཀྱི་ཤིན་ནས་སམ་མར་ལ་གྱོན་ཡ་ཌྲེས་ཁ་ཤས་ཤིག་མངགས་ཡིན་པ། ཨ་ནི་འོ་འདི་ཁ་པེན་ལྟ་དགོས་བསམ་ས་ག་འདྲས་འདུག་ར། ངས་ཁྱོད་ཚོ་མཉམ་དུ་སྟོན་དགོས། देखते हैं कैसा है། ག་འདྲས་འདུག་ཆ། ངས་ཁ་སང་ང་ཡོད་དེ་ཁ་སང་ནས་བསམ་རྒྱུ་དེ་འདྲས་བསམ་རྒྱུ་དེ་ཡིན་ན་ད་འགྲིག་གོ། ཌྲེས་འདྲ་བོ་དང་ཨ་ནི་ངེད་ཀྱི་དེ་ནང་འཇམ་ང་ཡིན་པ། པ་ཇ་མ་ཡོད། སམ་མར་ལ་གྱོན་ཡ། ཨ་ནི་འདི་ངེད་ཀྱི་འདི་ཇིན་སི་གི་ཅིག་ཡོད། འདི་ཇིན་སི་ག་ཅིག་ཌྲེས་དེ་འདྲ་འདུག་དེ་དེ་འདྲ། དེ་འདྲ་ཡོད། ཇིན་སི་ག་ཅིག་ནི་ཡིན་ནི་འདི། འདི་ཕོ་ཐུང་དུ་སུ་བེ་ན་འགྲོ་ཞིག་དེ་དོ་དེ། དོ། ངེད་ཀྱི་སའི་ཛི་དེ་མི་ཌི་ཡམ་ང་ཡིན་པ། མི་ཌི་ཡམ། དེ་ཨེ་འདྲ་ཞིག་ཇིན་སི་ག་ཅིག་འགྲོ་ཞོ། ཨ་ནི་དེ་སའིཌ་ལ་འབབ་གི་འདུག་ད་དུང་ང་སམ་མར་ལ་གྱོན་ད། དོ། ཀོ་ལོ་བྱས་འབབ་གི། འདྲ་འབབ་གི་གཉིས་འདུག་ཨོ་ཁེ། ད་འདི་དེ་འགྲིག་ས་རེད་ར། ཨ་ནི་གཉིས་པ་འདི་བ་ཕལ་ཆེར་འདི་པ་ཇ་མ་ཡིན་ས་རེད། ནང་འདི་དུ་གྱོན་པ་ཇ་མ་ཡོད། ང་པ་ཇ་མ་དཔེ་དགའ་བོ་ཡོད་གི། ཨེ་འདྲ་འདུག་ཨ། གོས་ཐུང་དང་ཊི་ཤར་ཊི། ཨེ་འདྲ་ཡོད། དེ་འདྲ་ཡོད། དེ་འདྲ་པ་ཇ་མ། དེ་བྱས། དེ་ངའི་སའི་ཛི་ཚང་མ་མི་ཌི་ཡམ་ང་ཡིན་པ། དེ་བྱས་ང་དེ་ཆེན་པོ་ཆེན་པོ་གྱོན་ཡ་དགའ་བོ་ཡོད་དེ། དེ་བས་འདྲ་ཞིག་དོ། སའི་ཛི་ཚང་མ་མི་ཌི་ཡམ་ང་ཡིན་ནི། དེ་འགྲིག་ཤག་ནང་འཇམ་བྱས། ནང་འཇམ་ང་ཚོ་གཞན་པ་ཅིག་ང་ཡིན་སོང་། ངེད་ཀྱི་ནང་ལ་འདི་དུས་ག་དུ་གྱོན་ཡ་ནི་གོས་ཐུང་དེ་རུ་ཡོད། ནང་འདི་དུས་གྱོན་ཡ་ནི་གོས་ཐུང་དེ་རུ་འདུག་དེ་དེ། དེ་དབྱར་ཁ་ལ། དབྱར་ཁ་ལ་གྱོན་ཡ་འདུག་དེ་དེ་གྱོན་ཡ། འདི་གང་ཊི་ཤར་གྱོན་ཡ། ནང་འདི་དུས་གྱོན་ཡ། འོ་དེ་འདྲ་རུ་ངེད་ཀྱི་དེ་གཅིག་གཉིས། གསུམ། དེ་དུ་གསུམ། ནང་ལ་འདི་དུས་གྱོན་ཡ། ནང་འཇམ་སམ་མར་ལ། འདི་གྱོན་ཡ། འདི་གང་ཊི་ཤར་གྱོན་ཡ་ར། འདི་ཚོ་གསུམ་ང་ཡིན་པ། གསུམ་བྱས། འདི་ནང་འཇམ་ཅིག་ཡོད་ས། འདི་དེ་པ་ཇ་མ་ཡང་ཅོ་ཅིག་པ་ཇ་མ་ཅིག་ང་ཡིན་པ། དེ་པ་ཇ་མ་ཡང་འདྲ། ག་རེ་ཡག་པོ་འདུག་ར། འདུག་ར། ཊི་ཤར་ཊི་ལུག་ལུག་རེད། དཔེ་ཆེན་པོ་སམ་མར་ལ་གྱོན་ཡ་འདུག་འདུག་འདི་གཅིག་བྱས། ཨ་ནི་འདི་གོས་ཐུང་དང་གི་དང་གཅིག་པར་ཏེ། གོས་ཐུང་། འདུག་ད་གོས་ཐུང་འདི་ཌི་ཛའིན་ཏོག་ཙམ་ཁག་ཁག་རེད་ཤག་དང་གི་འདི་ཏོག་ཙམ་རིང་ང་འདུག་དེ་ཏོག་ཙམ་ཐུང་ཐུང་རེད་ཤག་ནང་འཇམ་གཉིས་བྱས། ཨ་ནི་འདི་ག་ལ་ངེད་ཀྱི་ང་ཌྲེས་ཞིག་ང་ཡིན་ར། ད་ཌྲེས་འདི་བས་ནི་འདི་ཡིན་ས་རེད། ཕལ་ཆེར་འགྲིག་ཤག་ཌྲེས་ཨེ་འདྲ་ཡོད་དེ་རིང་པོ། ང་འདི་ཡོད་རིང་པོ་རེད་ཤག ओ, ये तो बहुत लंबा है भाई। འདི་རིང་པོ་རེད་དེ། རིང་པོ་དང་རིང་པོ་རེད་ཤག་ནི་དེ་ལོང་ཇ་མ་འགྲོ་གྱོན་ན་འགྲིག་ས་རེད། ནི་ཇ་མ་རིང་པོ་དེ་འདྲ་ཡོད། མེག་སི་ཊའིབ་ཅིག་ཡོད། འོ་དེ་འདྲ། ཁ་ཡོད་གི། ཨ་ནི་ཊི་ཤར་ཅིག་ང་ཡིན་པ། ད་ནི་དེ་པར་སམ་མར་ག་ཅིག་ཁ་ཅིག་ཤིང་ནང་གོང་ཁེའུ་དང་། གོང་ཁེའུ་བྱས། ཨ་ནི་འདི་ག་ལ་ག་ལ་འོ་རེད། ཀོ་ལི་ཊི་བ་ནི་ཡག་པོ་རག་གི་འདུག་ད། དེ་གཅིག་ངའི་ཊི་ཤར་འདི་ང་ཡིན་པ་དེ། ད། ཨ་ནི་རྒྱབ་ལོགས་ལེན་འདྲ་ཡོད་དེ། ད། རྒྱབ་ལོགས་འདི་ལ་ག་བྲིས་ཤག་ལབ་ན་ལེ་མོན། ལེ་མོན་སེ་ལོ་ལབ་བྲིས་ཤག་ར། ཀོ་ཊོན་ག་ཅིག་ཤག་དེ་ཡག་པོ་དཔེ་འདུག་ཀོ་ལི་ཊི། དེ་གཅིག་བྱས་ར། ངའི་ཌྲེ་སི་གཅིག་ང་ཡིན་པ་ད་ཌྲེ་སི་དེ་ཚོ་གང་ཞིག་རིང་པོ་རིང་པོ་རུ་རེད་ཤག་གང་ཞིག་འགོ་ཚུགས་ན་ཞིག་ལྟ་བ། དེ་ཌྲེ་སི་གཅིག་འདིར། འདི་ཡ། ཐུང་ཐུང་གང་ཡིན་འདུག་ཐུང་ཐུང་། འདི་ཡང་ཨེ་འདྲ་པ་འདི་གི་ད་སོ་སོ་འདི་པིང་གུ་ཡ་པིང་གུ་བར་དུ་ནི་བར་དུ། ཨེ་འདྲ་གྱོན་བྱས། ཕུ་ཐུང་ཨེ་འདྲ་རིང་པོ། ཕུ་ཐུང་འདི། ཕུ་ཐུང་ཨེ་འདྲ་རིང་པོ་དང་ཕུ་ཐུང་ཨེ་འདྲ་རིང་པོ་བྱས། ཨ་ནི་འདི་བ་དེ་རིང་པོ་མེད་པ་ཅིག་པིང་གུ་བར་དུ་སླེབས་ཡོད་ས་མར་ལ་གྱོན། ད་འདི་ངས་རྗེས་ནས་ཁྱོད་རང་ཚོ་ལ་ངས་གྱོན་ནས་སྟོན་དགོས་རོགས་དེ། ད་ལྟ་དེ་ང་ད། གོན་ཡ་དེ་རིང་དེ་མུཌ་མི་འདུག་དེ་ག་འདི་ལས་རོགས། དེ་མེད་ཅིག་ངས་གོན་ནས་སྟོན་དགོས་ཁྱོད་ཚོ་ལ། འོ་འདྲ་ཅིག་ན་མི་ཁ་ཤས་ཀྱིས་གོན་ཨ་ནི་ཟུར་ལ་པར་བཞག་ཅིག་འདུག་ང་འོ་འདྲ་བཞག་ལམ་གྱི་མི་འདུག་ཁ་ཅིག་ལ་ན། ཨ་ནི་ཡང་གོན་ཡང་དེ་པར་རྒྱབ་ཅིག་འོ་ར་ཅག་ཟིན་གོ་འདུག་འོ་འདྲ་བྱས་ནས་བཞག་ཞིག་ཨ་ནི་ཌྲེ་སི་གཅིག་ངས་འདི་ང་ཕར་བཞག་ཞིག་ཌྲེ་སི་འདི་པ་ནི་ཌྲེ་སི་ཐུང་ཐུང་འདྲ་བོ་རེད་ཟེར། འདི་སྙིང་རྗེ་མོ་རེད། འདི་ཨེ་འདྲ་རེད། ཐུང་ཐུང་བྱས་ཨ་འདི་ཀོ་ལར་བྱས་ཨ་འདི་ཨེ་འདྲ་ཡོད། ཨེ་འདྲ་ས་མར་ལ་གོན་ཡ་སྙིང་རྗེ་མོ་རེད། ཨ་ནི་ས་མར་ལ་གོན་ཡ་དང་ཨ་ནི་ཕུ་ཐུང་དུ་ཚོ་པ་ནི་ནིས་གོན་ར་དེ་ལུག་ལུག་དུ་ཨ་འདི་ཡག་པོ་དང་སྙིང་རྗེ་མོ་དང་། དེ་ད་ལྟ་འདི་ད་ཇ་མ་ར་རྒྱུ་དེ་ཚོ་ཚང་མ་ཏག་ཏག་འགྲོ་ཞིག་ད་སོ་སོ་གི་བསམ་རྒྱུ་དེ་རང་རག་སོང་ཡག་པོ་བྱུང་སོང་། འདི་མདུན་འདི་ཌི་ཛའིན་ལེན་འདོད་ཞིག་ད་འདི་འདྲ་ད་ད་སྙིང་རྗེ་མོ་འདི་དེ། ད་འདི་བྱེ་མ་ད་བྱེ་ནེག་སི་ཊའིམ་ས་མར་ལི་གི་རང་འདི་དུ་གོན་ཡ་ར་ད་འདི་ཚོ་ཚང་མ། ང་ཡང་ཇ་མ་གོན་ཡ་དགའ་བོ་ཡོད། ཨོ་ཁེ། ད་ཡག་པོ་ཅ་ལག་སླེབས་ཡོད་དེ་ཚོ་ཚང་མ་ཡག་པོ་སླེབས་ཤག་ང་རང་བསམ་རྒྱུ་དེ་ཚོ་སླེབས་ཤག་ད་འདི་ཉི་མ་གཅིག་ང་རང་གི་གོན་ནས་སྟོན་དགོས་ར། ཨ་ནི་འོ་འདི་རེད། ད་དེ་རིང་ཅ་ལག་ཕྱིན་ནས་མངགས་རྒྱུ་དེ་ཚོ་ཁ་ཅིག་ལ་ན་ནམ་རྒྱུན་ན་ཤོ་པིང་བྱེད་ག་འགྲོ་ན་པ་ནས་ཅ་ལག་སོ་སོ་ག་དུས་ཀྱི་རག་གི་མི་འདུག་ཨ་ནི་འོ་འདི་བྱས་ནས་ཤིན་ནས་ཡང་ཡག་པོ་འདྲ་བོ་འདུག་ཤིན་ནས་གོང་བ་ནས་ཁེའུ་ཨ་ནི། སོ་སོ་བསམ་རྒྱུ་དེ་ག་ནི་ཀོ་ཊོན་ག་ཅིག་དེ་སྙིང་རྗེ་པོ་འདྲ་བོ་འདུག་ད་དེ་འདྲའི་ང་ཚོ་ཕྱི་ལོགས་ཚོང་ཁང་ལ་ཉོ་བ་འགྲོ་ན་རག་གི་མ་རེད། ཨ་ནི་འོ་འདི་བྱས་ནས་ངེད་ཀྱི་ཤིན་ནས་ང་ཡིན་པ་ཤིན་ནས་ཡག་པོ་དེ་འགྲིག་འདི་ང་ཧེང་གར་ན་ཧེང་ཅིག་འདི་གཅིག་བྱས། ཨ་ནི་དེ་གཅིག་བྱས། དེའི་བར་ནས་འདི་གོན་ན་མི་འདྲ་དེ་གིས་བར་དུ་ལེགས་པིང་གུ་བར་དུ་ཏོ། ད་བྱེ་མ་ས་མར་ག་དོ་འདི་ས་མར་ག་དོ་གོན། ཨ་ནི་འདི་བར་ལ་ཅབ་པལ་ཅིག་གོན་འགྲོ་ན་སྙིང་རྗེ་མོ་མཐོང་ས་རེད། དེ་གཉིས་བྱས། ཨ་ནི་འདི་ནི་ང་རང་སྤྱིར་བཏང་ནས་ཇ་མ་རིང་པོ་བྱས་འོ་དེ་འགྲོ་བ་རེད་ཤག་འདི་འདྲ་གོན་གི་ར། ཨ་ནི་ཟས་ལ་གོན་གི་ར། ཨ་ནི་འདི་མར་ལེན་སྟེ་འོ་ད། དེ་ཌྲེ་སི་གསུམ་བྱས་ར། ཨ་ནི་ཌྲེ་སི་གསུམ། ཨ་ནི་དེ་ཊི་ཤར་གཅིག་ཊི་ཤར་དེ་ཡོད་ཡག་པོ་འདུག་ཀོ་ཊོན་ག་ཀོ་ལི་ཊི་དཔེ་ཡག་པོ་འདུག་དེ་ས་ནི་གོན་འགྲོ་ལས་ཀ་ལ། ཨ་ནི་འདི་ཚོ་པ་ཇ་མ་གསུམ་དེ་རེད་དེ་ཡག་པོ་དཔེ་འདུག་དེ་གསུམ་མཉམ་དུ་སླེབས་འདུག་ད་འདི་ཚོ་ཚང་མ་དེ་སེ་གོང་ཁེའུ་རོ་ཅིག་ཡིན་བསམ། སྒོར་མོ་ཌྲེ་སི་འདི་ཚོ་ལ་ད་སྒོར་མོ་འདིར་བཞག་12། སྒོར་མོ་10། 13་དེ་འདྲ་ཡོད། ཨ་ནི་འོ་འདྲ་པོ་རེད་ཤག་འདི་ཚོ་གོང་ཁེ་པོ་འདུག་འདི་ངས་ནང་འདི་དུ་གོན་ནང་འཇམ་ཉོས་ཡིན་པ། སྔོན་མ་ག་ཅིག་ང་རྒྱབ་ནས་ངས་གཉིས་ཉོས་ཡོད་ར། དེ་དཔེ་ཐུང་ཐུང་འདྲ་པོ་ཆགས་ཤག་ཀྲུ་ཀྲུ་ཀྲུ་ནས། ཨ་ནི་ད་འདི་ཚོ་དེ་ནང་འཇམ་རེད། ནང་འདི་དུ་ད་ནང་ལ་འདི་དུ་གོན་འདྲ་པོ་ཡ། ད་ས་མར་ཡིན་ན་རེད། དགུན་ཁ་ཡིན་ན་རེད། ནང་འདི་དུ་གོན་ཡ་ང་པ་ཇ་མ་དགོས་ཡོད། ཨ་ནི་འོ་འདྲ་པོ་རེད། ཨ་ནི་དེ་དངོས་གནས་བྱས་ན་མདང་དགོང་སླེབས་ཡ་རེད། ད་ཅ་ལག་དེ་མདང་དགོང་དེ་སླེབས་མ་སོང་ཁོང་ཚོ། ཨ་ནི་འོ་དེ་ད་རིང་སླེབས་སོང་། ཨ་ནི་ད་རིང་སླེབས་ཡག་པོ་བྱུང་སོང་། ད་ང་ལས་ཀ་ནས་སླེབས་ཚར་ཟིན་པ། ལས་ཀ་ནས་སླེབས། དུག་ལོག་དེ་ཚོ་བརྗེ་པོ་བརྒྱབ། ཨ་ནི་མཆོད་མེ་དེ་ཚོ་སྤར་ཕྱིན་པ། མཆོད་མེ་དེ་ཚོ་སྤར་བྱས། ཨ་ནི་རྐུབ་བཙུགས་བྱས། ཨ་ནི་ཅ་ལག་དེ་ཨན་བོག་སིང་ཅིག་བྱས་བཞག་གོ་བསམ་ས། ཨན་བོག་སིང་བྱས་བཞག་ད་ཤིན་ནི་འདི་ གོང་ཚད་འདི་ཚོ་ད་སོ་སོ་ད་ལབ་མ་དགོས་བྱས་ན་ཧ་གོ་གི་རེད་ད། སྒོར་མོ་12། 13། ཨ་ནི་བརྒྱད་དགུ་དེ་འདྲ་ཡོད་ཨ། འོ་འདྲ་བོ་རེད། འདི་ཡག་པོ་འདུག་པ་ཇ་མ་འདི། འདི་ང་ད་ལྟ་གོན་ཡིན། འདི་པ་ཇ་མ་འདི་ང་ད་ལྟ་གོན་ཡིན་པ། འདི་བཞག་ཤོག་ང་འདི་གནང་འགྲོ་སོང་འདི། འདི་ང་དཔེ་གནང་འགྲོ་སོང་ཇིན་སི་འདི། ཨ་ནི་རིང་ཐུང་མ་ནི་ཏག་ཏག་བྱས། འདི་སྦ་ཁུག་གཉིས་འདུག་ཨ། སྦ་ཁུག་གཉིས་བྱས། ཨ་ནི་འདི་ཕུ་ཐུང་འདི་དཔེ་གནང་འགྲོ་སོང་འདི་ཕུ་ཐུང་འདི། འདི་ག་སྤོ་ཏི་གོན་ན། ལུག་ལུག་འདུག་ཨ། གཉིས་ཡོད་འདུག་ཨ། འདི་སྒང་ལ་སོ་སོ་བ་ལ་ཅ་པལ་གོན་ཡོད་ར། བིར་ཀེན་སི་ཊོག་གི་ཅ་པལ་འདྲ་གོན། ད་འདི་ཡག་པོ་བྱུང་ཤག་ང་རང་གི་བསམ་དོན་དེ་རང་རག་སོང་། འདི་ཚོ་ང་འདི་བྱས་ཡིན་པ། ཁ་སང་ཧེང་ག་ནང་ལ་ཧེང་བྱས་ཡིན་པ། ཨ་ནི་འོ་འདྲ་རེད། ད་རིང་གི་ཨན་བོག་སིང་། པ་ཇ་མ་གཅིག་གཉིས་གསུམ་བྱས། ཨ་ནི་ཌི་རེ་སི། ཌི་རེ་སི་གཅིག་གཉིས་གསུམ་བྱས། གཅིག་གཉིས་གསུམ། ཌི་རེ་སི་བཞི་བྱས་ར། ཨ་ནི་འདི་ཊི་ཤར་གཅིག་ཊི་ཤར་འདི་དེ་ང་སང་ཉིན་ལག་ཏུ་གོན་འགྲོ་ས་རེད། སྙིང་རྗེ་པོ་ཞིག་པིང་། ང་ཡང་ཊི་ཤར་དུག་ལོག་ག་རེ་ཡིན་ན་པ་ནི་དེ་ལུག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 ་ཆེན་པོ་ཆེན་པོ་དེ་འདྲ་གོན་ཡ་དགའ་བོ་ཡོད། ཨ་ནི་འོ་འདི་རེད། ད་དེ་རིང་ང་ཅི་ཨན་བོག་སིང་འདི་ར། ཨ་ནི་ད་གིན་ལས་ཀ་ནས་སླེབས་ནས་ཇེག་སན་ཧའི་ལ་འགྲོ། ཨ་ནི་འདི་གཅིག་ཉོས། དེ་ནམ་རྒྱུན་འགྲོ་སའི་ཛི་འདུག་ཨ། དེ་འདི་གཅིག་ཉོས་ཡིན་པ། ཞོགས་ཀས་ཇ་མཉམ་དུ་ཟ་ཡ། ང་འདི་དགའ་བོ་ཡོད། ངེད་ཀྱི་ཅི་ཀེན་ས་མོ་ས་བཞི་ཉོས་ཡིན་ར། སང་ཉིན་ང་ལས་ཀ་ལ་འཁྱེར་འགྲོ་ཡིན་པ། ཨ་ནི་འོ་འདི་བྱས། འདི་སང་ཉིན་ཞོགས་ཀས་ཇ་མཉམ་དུ་ཟ་ཡ་འདི་ཉོས་ཡིན་ར། ཨ་ནི་འདི་ཉོས། ཨ་ནི་འདི་ནས་ཚུར་ཨ་ནི་ཊེག་སི་ཞོན། ཨ་ནི་ནང་ལ་སླེབས་ཡིན་པ། ཁ་ཅིག་ནས་ང་བྷ་སི་འདི་འདྲ་ཞག་སྒུག་གི་མེད་པ། བྷ་སི་སྒུག་བྱས་ན་མི་འདྲ་དུས་ཚོད་མི་འདུག་ར། གནམ་གཤིས། གནམ་གཤིས་ཟེར་ད་མི་ལས་ཀ་གི་ཐང་ཆད། ཨ་ནི་འདི་ག་ད་དུང་བྷ་སི་སྒུག་པ་ཡིན་ན་དེ་ནི་ད་ཁུར་ད་དེ་མ་ཁ་རག་པ་ཤག་འོ་དེ་བྱས་ནས་ང་ནི་ག་དུས་ནང་སླེབས་ཀྱི་ར། ཊེག་སི་ཞོན་སླེབས་ཀྱི་ཡོད་ར། ཊེག་སི་ཞོན། ཊེག་སི་གི་རིན་ཊེག་སི་དེ་ཞོན་ནས་སླེབས་ཀྱི་ཡོད། དེ་ཚོ་ག་ཚོད་ལེ་བལ་དེ་མི་འདུག་ལེ་བལ་དེ། ལེ་བལ་དེ། དེ་ཚོ་ང་ཚོ་ཧེང་གར་ལ་ཧེང་བྱས་ཡིན་པ། ང་འདི་ནང་འགྲོ་ས། ད་ས་མར་སླེབས་ན་ཨ་ནི་གོན་ཡ་རེད། ཨ་ནི་འདི་པ་ཇ་མ་འདི་ད་ལྟ་ང་གོན་ཡིན་པ། དེ་ཚོ་ང་པ་ཇ་མ་བཞག་ས་ལ་ཕར་འདི་ཊི་ཤར་འདི་ཕར་ནང་ལ་བཞག་ཨ་ནི་འདི་པ་ཇ་མ་འདི་ཕར་པ་ཇ་མ་བཞག་ས་ལ་བཞག་ཡ། ཨ་ནི་འོ་འདི་རེད། ཨ་ནི་ཚང་མ་ལོ་ལ་ངའི་ཨན་བོག་སིང་འདི་སྤྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་སབ་སི་ཀ་རབ་བྱེད་མེད་མཁན་དེ་ཚོ་ལ་སབ་སི་ཀ་རབ་བྱེད་རོགས་གྱིས། ཨ་ནི་ཡ་ཡ་ཊི་བེ་ཊན་བི་ལོག་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དུས་ཚོད་ག་དུས་རག་ན་བས་ནི་བི་ཌིའོ་བཟོ་རྐྱང་བཟོ་རྐྱང་རབ་བྱེད་ཀྱི་ཡོད་ར། ཨ་ནི་ཀོན་ཊེན་ཧ་ལས་དེ་འདྲ་གལ་མེད་ར། ཡིན་ན་བས་ད་སོ་སོ་ཅིག་བཟོ་ཡིན་འགྲོ་ན་ད་ག་རེ་ཐོག་ལས་ནམ་ཅིག་བཟོས་བཞག་ཡོད། འོ་འདྲ་བ་རེད། ཨ་ནི་ད་ད་ལྟ་ཁ་ལོ་བར་དེ་རིང་ད་ཐར་སི་ཌེ་རེད་བ། ཨ་ནི་སང་ཉིན་ཕ་རའི་ཌེ་བྱས། ཨ་ནི་སེ་ཊར་ཌེ་ཨ་ནི་ག་རེ་བྱེད་ཀྱི་འདུག་ལྟ་གི་ལྟ་གི་བྱེད་དགོས་ར། སེ་ཊར་ཌེ་ལ་ག་པར་འགྲོ་འདུག་ག་རེ་བྱེད་ཀྱི་འདུག་ཨ་ནི་ལྟ་གི་ལྟ་གི་བྱེད་དགོས། ཨ་ནི་ངས་ག་རེ་བྱེད་ན་བས་ནས་བི་ཌིའོ་བཟོས་བཞག་དགོས་ར། ཨ་ནི་ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་གུཌ་ནའིཊ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བའི་བའི།